ནང་ལ་བ་ད་ལྟ་བདེན་པ་དེ་ཡོད་ཟེར། ཐ་ཐམས་ཅད་དུ་བཀབ་པའི་ཡ། ཆ་ས། ཁ་ཏོ། ཡ། དེ་པ་ལ་ལ་སྐད་རྒྱབ་ཟེར་ན་ཡ། ད་ལྟ་བདེན་པ་དེ་ལ་འགྲིག་རྒྱུ་རེད་ཀྱི་སྒོ་ནས་ཡིན་ན་རྣམ་པ་གཉིས་ཡོད་པ། དེ་ལ་ཀུན་གཞི་ཤེས་པའི་བྱེད་པོ། མི་ཡོད་ཐལ། སྟོང་པ་ཉིད་ཀྱི་སྟོང་གཞི་གི་མེད་ཐལ་ཟེར་ནས་དེ་ལ་ཀུན་གཞི་ཤེས་པའི་བྱེད་པོ་ཞིག་ཚར་རེད། དེ་སློབ་མ་ནང་རེ་ནས་འདུག་གི་ཅེས་མ་ཐེ། སྔོན་འགྲོ་དོན་དམ་བདེན་པ་ཡོད་ཟེར། ཡོད་ཡིན་པར་ཐལ། ཁྱོད་སྣང་དུ་མ་ཡིན་པ་ད་ལྟ་བདེན་པ་ཐལ་ཡིན་ཟེར། ཡིན་པར་ཐལ། སྟོང་ཉིད་གཉིས་སུ་མེད་ཐལ། སྟོང་པ་ཉིད་སྟོང་པ་ཉིད། མེད་ཐལ། སྟོང་ཉིད་ཡིན་ན་དམིགས་པའི་སྟེང་སྟོང་ཉིད། སྟོང་པ་ཉིད་ཀྱི་ཆོས་སྟོང་པ་ཉིད་ཆོས་ཅན། ཡ་བུམ་པའི་སྟེང་གི་ཆོས་ཉིད་ནི་ཆོས་ཅན། སྟོང་པ་ཉིད་ཀྱི་སྟོང་པ་ཉིད། ཡིན་པར་ཐལ། བུམ་པའི་སྟེང་གི་ཆོས་ཉིད་ཟེར་ཡོད་པ། བུམ་པའི་སྟེང་གི་ཆོས་ཉིད་མི་འདུག་འདུས་བྱས། ཆོས་ཉིད་ལ་ས་དེ་འདུས་བྱས་ལ་རྒྱག་གི་ཟེར་སྟོང་ཉིད་ཟེར་ད། དེའི་སྟེང་གི་སྟེང་། བུམ་པའི་སྟེང་གི་སྟོང་ཉིད། བུམ་པའི་སྟེང་གི་སྟོང་ཉིད་མེད་ཐལ། སྟོང་ཉིད་མེད་ཟེར་ན། ཀ་ཡི་སྟེང་ནས་སྟོང་ཉིད་ཡོད་མ་རེད། སྟོང་ཉིད་འོ་དྲིལ་བསྒྲགས་འོ་ཆོས་ཉིད་མེད་ཟེར། སྟོང་ཉིད་ཆོས་ཅན། བུམ་པའི་སྟེང་གི་སྟོང་ཉིད། སྟོང་ཉིད་ཆོས་ཅན། བུམ་པའི་སྟེང་སྟོང་ཉིད་ཡོད་ཟེར་ཆོས་སུ་སྣང་རྒྱུ་ཟེར་བ་ཅིག་མཐོང་སོང་། སུས་ལོག་སོང་མདོ་སྡེ་ཟེར་བ་མ་རེད་པ། དེ་རིགས་ལྡན་གྱི་ཐང་གི་ཚད་མཐོང་གི་གཞི་རྒྱ་རེད་ད། ཡ། བུམ་པའི་སྟེང་གི་སྟོང་ཉིད་ཡ། ད་ཡ། བུམ་པའི་སྟེང་གི་སྟོང་ཉིད། བུམ་པའི་སྟེང་གི་སྟོང་ཉིད། བུམ་པ་སྟོང་ཉིད་ཆོས་ཉིད་ཀྱི་ཟེར་བའི་སྟོང་ཉིད། དེ་སྟོང་ཉིད་ཀྱི་སྟོང་ཉིད། སྟོང་ཉིད་ལས་ཤོང་བ་ཚིག་ཨེ་ཀྱེ། སྟོང་ཉིད་བུམ་པ་སོགས་སྟོང་ཉིད་ཡིན་ན། ཡ། བུམ་པའི་ཁྱབ་ཟེར་ན་ནི་སྟོང་ཉིད་སྟོང་ཉིད་མ་ཡིན་ཏེ། ཁྱབ། འདུས་བྱས་ཡིན་ན། ཁྱབ། ཁྱབ། འདུས་བྱས་ཡིན་ན་ཁྱབ། བུམ་པ་ལ། ཁྱབ་སྟེ་འདོད་ཟེར་མ། ལོག་ཤེས་པ་རང་བཞིན་ཡིན་ན་ཁྱབ། སུ་དག་ལ། དགོས་ཀྱི་དོན་ཆ་བ་ཅི། སྟོང་པ་ཉིད་སྟོང་ཉིད་ཆོས་ཅན་ཡིན་ན་ཤེས་པ་ཡིས་བཀོད་དེ། ཤེས་པ་ཡིས་བཀོད་དེ། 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 ཐ་དད་ཀྱི་བདེན་པ་གང་གི་དེ་མི་ཐོབ་པའི་རྣམ་རིག་ཡིན། དེ་མི་ཐོབ་པའི་རྣམ་རིག་ཡིན། རྣམ་རིག་ཡིན་མི་སྐྱེ་བའི་ཕྱིར། ཚད་མས་མི་འཐད་པ་གི་ངག་མེད་ཟེར་བ་ཡིན་ན། རྒྱབ་ཐུབ་ཀྱི་མེད་ཕྱིར། གང་ཟག་ཡོད་མེད་པར་འགྱུར་རོ་ཟེར་དུས། ནང་པ་སངས་རྒྱས་པ་གི་ཚེ་ཐུབ་མཁན་གྱི་གང་ཟག་མེད་པ་དེ་ཁས་བླངས་ཡིན་པའི་ཕྱིར། ཁྱབ་པ་ཅིག་ཡོད། རང་རྒྱུད་པའི་ཚེ། ཡིན་པར་ཐལ། ཁྱབ་པ་ཅིག་ཡོད། དེ་སྒྲ་གཅིག་གིས་དེ་ཁས་ལེན་ཟེར། སྒྲ་གཅིག་གིས་དེ་ཁས་ལེན་པར་ཐལ། ཚད་ཁས་ལེན་མི་ལེན། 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 འདེབས་ཐུབ་ཀྱི་མེད་ལྟ་བ་ཅིག་ཟེར། འོ་ཆ། འབྲས་བུ་ཐོབ་ཀྱི་ཟེར། འབྲས་བུ་ཐོབ་ཀྱི་ཟེར། གྲུབ་པ་ཡིན་ན་ཞིག་ གྲུབ་པའི་སྤྱི་དོན་གྱི་གང་ཟག་དེ་མེད་ཡ་ད། ཡོད་མ་རེད་བ། ད། དེ་ལས་ལྡོག་པའི་གང་ཟག་མེད་ན་རྟོག་གེ་འབར་བ་ལས། ཁོ་བོ་ཅག་ལ་ཡིད་ཀྱི་རྣམ་པར་ཤེས་པ་ལ་བདག་གིས་བརྟགས་མིན་ཕྱིར་འདོགས་ཏེ། འདི་ལ་རྣམ་པར་ཤེས་པ་སྲིད་པ་སྐྱེ་བ་ལེན་པའི་ཕྱིར། རྟགས་ཡིན་ན་ཤེས་པའི་གཞན་དབང་མེད་ཐལ། ཡ་ཁྱོད་ཤོག་བདག་གི་ཡེ་ཤེས་པའི་སྟོབས་ཀྱིས་བསྐོར་བ་ནི་ཡ་བྱས་ཚར་རེད། ཡ་བདག་གི་རྣམ་ཤེས་ལ་བཏགས་པའི་གང་ཟག་ཡོད་ཐལ། བདག་གི་རྣམ་ཤེས་ལ་བཏགས་པའི་གང་ཟག་ཡོད་དེ་ཅི་ཞིག་ཡོད་ཐལ། དེ་ཁོ་རང་ལ་དགོངས་པ་ཐལ་ཡིན་ཟེར། གཞུང་འདི་གཞུང་དེ་གང་ཟེར་ཏེ། ཡ་ཡ་བླ་མ། གང་ཟག་གི་བདག་གི་གྲུབ་པའི་ཡེ་ཤེས་པའི་གཞུང་དེ་དེ་རེད་ཟེར། གང་ཟག་གི་བདག་གི་གང་ཟག་གི་བདག་གི་ཡོད་ཐལ། ཁོང་ཡོད་ན་ཁོང་གི་བདག་གི་གང་ཟག་མེད་ཟེར། ད་མ་དེ་གང་ཟག་གི་གང་ཟག་གི་བདག་གི་ཡོད། ཁྱོད་ཅི་ཚོང་ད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 ། ཁྱོད་ཅི་ཚོང་ག་རེ་ལ་ཤེས་ཡོད་དང་ད་ད། བདག་གི་ངོས་ནས་ཤེས་ཡོད་མ་རེད། བུམ་པ་བརྟགས་ནས་བཙལ་བའི་རིགས་པ་དེའི་ངོ་ལ་བུམ་པ་དེ་ཚོ། རྩ་ཚོད་ཀྱི་ཐ་ན་མེད་པ། རིགས་པ་དེ་ལ་ག་རེ། བུམ་པ་ཡིན་མིན་ཅི་ཞིག་ག་རེ། བུམ་པ་བདེན་པ་མ་གྲུབ་པ་རྟོགས་རྒྱུ་མེད། བུམ་པ་བདེན་པ་མ་གྲུབ་པ་རྟོགས་རྒྱུ་མེད་ཅི་ཞིག་བུམ་པ་བདེན་པ་གྲུབ་པའི་གོ་བ་དེ་བདག་གི་ངོས་ནས་བདག་གི་ངོས་ནས་གྲུབ་པའི་གོ་བ། མ་ཡིན། བདག་གི་ངོས་ནས་གྲུབ་པའི་གོ་བ་མ་ཡིན་དང་། ད་འོང་དཀའ་མོ་རེད། མ་རེད། གང་ལ་བུམ་པ་བདག་གི་ངོས་ནས་གྲུབ་བུམ་པ་བདེན་པ་གྲུབ་པའི་དོན། ཁོ་ཤོག་དེ། བུམ་པ་བདེན་པ་ཡོད་མེད་དེ་བདག་གི་ངོས་ནས་གྲུབ་མ་གྲུབ་ལྟ། བུམ་པ་བདེན་པ་གྲུབ་མ་གྲུབ་དཔྱད་པ་གྱིས་སུ་ཤེས། བུམ་པ་བདེན་པ་གྲུབ་མ་གྲུབ། བུམ་པ་བདེན་པ་གྲུབ་མ་གྲུབ་དཔྱད་པ་གྱིས་ས་དེ་བདག་གི་ངོས་ནས་དཔྱད། འོ་དཔྱད་ས་དེ། ཤོག་ཤོག་དེ། བདག་གི་ཁྱོད་ཚོ་དེ་བུ་གནས་ལ་འདྲ་བའི་ཤེས་སྲིད་ཅེས་སྐྱེས་པ་ཅེས་སྐྱེས་པ་ཅེས་སྐྱེས་པ་ཅེས་སྐྱེས་སྐྱེས་ཤེས་མ་བྱེད། སྐྱེས་ཤེས་མ་བྱེད། སྐྱེས་པ་སྐྱེས་ཤེས་དེ་སྐྱེས་པ་ཅེས་ས་སྐྱེས་པ་ཅེས་ས་ག་རེ་སྐྱེས་ཤེས་ཀྱི་ཤེས་དེ་ཡིན་པ་དེ་བུ་མ་བུ་མ་ད་དེ་བདག་གི་མི་ནི་མི་བྱེད། ད་ག་ནི་མི་བྱེད་གོ། བུ་མོ་དེ་བྱེད། བུ་མོ་དེ་བྱེད་ལ། བུ་མོ་དེ་བྱེད་ཆོག་བུ་མོ་དེ་མི་བྱེད། ཚོགས་པ་ལ་སོགས་པ་བུམ་པ་ཡིན་མིན་སྐྱེ་ཚུལ། ཡ་རང་རྒྱུད་པའི་སྐྱེ་ཚུལ། དེ་ཁྱེར་འགྲོ་གི་མ་སོང་། ཨོ་དེ་ཡ། ཡིན་པ་དེ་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 ཁྱེར་ཚུལ་དེ་ཡིན་པ་དེ་དེ་ལྟ་ཅི་མ་རེད། དེ་ལྟ་ཅི། ད་བུམ་པ་བདག་གི་མ་སྐྱེ་ཚུལ། བུ་མོ་ངན་ཅི་ཟེར། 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 བུ་མོ་བུ་མོ་ངན་ཅི་ཟེར། ཁྱོད་ནི་འདོད། ཁྱོད་བུམ་པ་བུམ་པ་ཡིན་པའི་རྟགས་ཟེར་རོགས་རེད། ཨོ་དེ་འགྲོ་དེ་བུ་ལ་ཁྱེད་བུམ་པ་བུམ་པ། ཨོ་རེད། བུམ་པ་དེ་པ་དེ་པ། ས་དེ་པ་དེ་པ་ཐང་དེ། བུམ་པ་བུ་མོ་ངན་ཅི་ཟེར་མ་དེ་རྟགས་དེ། བུམ་པ་དེ་མ་གྲུབ་པ་ཁྱེད་ཚོས་དེ། རྟགས་དེ་ཚོ་བུ་མོ་ངན་རྟགས་ཀྱི་ཟེར། བུམ་པ་བུམ་པ་དེ་མིན་ཡིན་མིན་དེ་རེད། བུམ་པ་བུམ་པ་ཡིན་མིན་ལ། ངས་ཁྱེད་ཚོ་ངས་རྒྱག་རྒྱག་རྒྱག་མ་སོང་། རང་རྒྱུད་པ་ལོ་ཤས་བཞག་སྡོད་ཨ། རང་རྒྱུད་པ་ལོ་ཤས་བཞག་སྡོད། བུམ་པ་བདག་གཞན་ངོས་ནས་མ་གྲུབ། རང་རྒྱུད་པ་ལོ་ཤས་བཞག་བུམ་པ་བདག་གཞན་ངོས་ནས་མ་གྲུབ་པ་རྟོགས་ཀྱི་རང་རྒྱུད་པ་ལོ་ཤས་བཞག་བུམ་པ་བདག་གཞན་ངོས་ནས་མ་གྲུབ་པ་རྟོགས་ཀྱི་རང་རྒྱུད་པ་ལོ་ཤས་བཞག་བུམ་པ་བདག་གཞན་ངོས་ནས་མ་གྲུབ་པ་རྟོགས་ཀྱི་མེད་ཚར། དེ་རེད། རང་རྒྱུད་པ་ལོ་ཤས་བཞག་བུམ་པ་བདག་གཞན་ངོས་ནས་མ་གྲུབ་པ་རྟོགས་ཀྱི་མེད་ཚར། ཁ་ཙི་ད་ལན་ཅི་ཨེ། རང་རྒྱུད་པ་ལོ་ཤས་བཞག་བུམ་པ་བདག་གཞན་ངོས་ནས་མ་གྲུབ་པ་རྟོགས་ཀྱི་མེད་ཚར། ཡ་ད་ལན་ཅི་ཨེ། རང་རྒྱུད་པ་ལོ་ཤས་བཞག་བུམ་པ་བདག་གཞན་ངོས་ནས་མ་གྲུབ་པ་རྟོགས་ཀྱི་མེད་ཚར། བུམ་པ་བདག་གཞན་ངོས་ནས་མ་གྲུབ་པ་བདག་གཞན་ངོས་ནས་མ་གྲུབ་པ་རྟོགས་ཀྱི་མེད་ཚར། བདག་གཞན་ངོས་ནས་མ་གྲུབ་པ་རྟོགས་པའི་ཆ། དམ་བཅའ་བ་ལ། དམ་བཅའ་བ་མ་ཡིན་པ་རྟོགས་པ་ཙམ་གྱིས་བདག་གཞན་ངོས་ནས་མ་གྲུབ་པ་རྟོགས་པས་མ་ཁྱབ་ཟེར་གྱི་མ་ཡིན་པ་ཐལ། རྩ་ཐང་དེ་རེད། རྩ་ཐང་དེ་རེད་བ། རང་རྒྱུད་པ་ལ་རེད། བདེན་མེད་རྟོགས་བྱུང་སྣང་ཙམ་པོ་མ་ཁེགས་པ་དེ། དབུ་མ་རང་རྒྱུད་པས་ཆོས་ཅན་སྣང་ཙམ་པོ་མ་ཁེགས་པ་དང་། བདེན་མེད་དང་བདེན་མེད་རྟོགས་པ་དེ་བཞིན་དུ། བདེན་མེད་རྟོགས། ཡི་གང་དེ་རྟོགས། དེ་འདྲ་བ་དེ་ཆོས་ཅན། ཁྱོད་ལ་རིགས་ཤེས་གཅིག་པ་གང་གིས་ཡང་མི་ནུས་པར་ཐལ། མི་ནུས་པ་ཡིན་ཙང་ཟེར་དགོས་པ་རེད། སྟོང་ཉིད་བདེན་མེད་དུ་རྟོགས་པའི་གི། ཡ་རིགས་ཤེས་གཅིག་པ་དེ་ཆོས་ཅན། ཁྱོད་ཀྱི་དོན་དམ་པའི་སྟོང་པ་ཉིད་སྟོང་གཞི་ཆོས་ཅན་དེ་ཁྱོད་སྟོང་ཉིད་དེ་ལ་ མི་ནུས་པ་ཚོས་སྟོང་གི་སྐྱེས་པའི་ཆོས་ཉིད་དེ་ཅིའི་ཕྱིར། མི་ནུས་པ་ཡིན་པ་དང་དེ་འདྲ་བའི་སྟོང་གི་ཆོས་ཅན་དུ་སྐྱེས་པའི་སྟོང་པ་ཉིད་དེ་དོན་དམ་བདེན་པ་ཡིན་པ་སུས་རྟགས་ཁྱབ་ཁེ། ཚ། ཆོས་ཅན་མི་ཟེར་བ། དོན་དམ་པའི། ཆོས་ཅན་གྱི་སྟོང་ཉིད་སྟོང་ཉིད་དེ། དོན་དམ་པའི་སྟོང་པ་ཉིད་ཀྱི། དོན་དམ་པའི་སྟོང་པ་ཉིད་ཀྱི་སྟོང་གི་ཆོས་ཅན་དུ་སྐྱེས་པའི་སྟོང་ཉིད་ཀྱི་ཆོས་ཅན། སྟོང་གི་ཆོས་ཅན། དོན་དམ་བདེན་པ། མི་ཡོད་དོ་དང་། ཚ། ད་ཡིན་གྱི། ཡིན་དམ་པ་དང་། ཡ། ད་ཡིན། སྟོང་ཉིད་ཀྱི་སྟོང་ཉིད་དེ་དོན་དམ་བདེན་པ་མ་རེད་ཟེར། ད་ཉོན། དོན་དམ་པའི་སྟོང་པ་ཉིད་ཀྱི་སྟོང་གི་ཆོས་ཅན་གྱི་སྐྱེས་པའི་སྟོང་ཉིད་དེ་ལ་ཟེར་གྱི་ཡོད་ཟེར། དེ་འདྲ་བ་དེ་དོན་དམ་བདེན་པ་ཡིན་ཟེར་གྱི། སྟོང་ཉིད་ཟེར། མི་ཡོད། སྟོང་ཉིད་ཟེར། དོན་དམ་པའི་སྟོང་པ་ཉིད་ཀྱི། སྟོང་པ་ཉིད་སྟོང་པ་ཉིད་18་ལ་སོགས་པ་རྣམ་གྲངས་མང་པོ་བཤད་རེད་བ། དེ་ནང་གི་དོན་དམ་པའི་སྟོང་པ་ཉིད་ཀྱི་སྟོང་གི་ཆོས་ཅན་གྱི་སྐྱེས་པའི་སྟོང་ཉིད་ཀྱི་ཆོས་ཅན་ཟེར་བ། འོ་ཁྱོད་དོན་དམ་བདེན་པ་ཡིན་པ་ཟེར། དོན་དམ་བདེན་པ་རེད་བ། ཚ། ཡིན་ཙང་དེ་འདྲ་བ་ཆོས་ཅན། ཁྱོད་ལ། ཡ། སྟོང་ཉིད་བདེན་མེད་དུ་རྟོགས་པའི་གི། རིགས་ཤེས་རྗེས་དཔག་དེ། སྟོང་ཉིད་བདེན་མེད་དུ་རྟོགས་པའི་གི་རྗེས་དཔག་དེ་དང་། ཡུལ་སྟོང་ཉིད་ལ་དམིགས་ནས་དེ་བདེན་གྲུབ་ཏུ་འཛིན་པའི་གི་འཛིན་པ་གཉིས་པོ་དེ་ཆོས་ཅན། དམིགས་པ་གཅིག་ལ་མ་དམིགས་པ། སྟོང་ཉིད་བདེན་མེད་རྟོགས་པའི་རྗེས་དཔག་ཚད་མ་དེ་དང་། མི་འཛིན་མི་འཛིན། མ་དམིགས་པར་ཐལ་ཟེར་ཏེ་མི་འཛིན་ཆེ། མ་དམིགས་པ་དང་འདོད། འོ་མ་དམིགས་ན་དེ་གཉིས་པོ་དེ་ཆོས་ཅན། དམིགས་པ་གཅིག་ལ་དམིགས་ནས་འཛིན་སྟངས་དངོས་འགལ་མི་ཡོང་། དེ་གཉིས་པོ་དེ། མ་ཡིན་ན་སྟོང་ཉིད་ལ་དམིགས་ནས་དེ་ཉིད་བདེན་མེད་དུ་རྟོགས་པའི་གི་རྗེས་དཔག་དེ་ཆོས་ཅན། ཡོད་མ་རེད་བ། མེད་ན་སྟོང་ཉིད་ལ་དམིགས་ནས། སྟོང་ཉིད་ལ་དམིགས་ནས། སྟོང་ཉིད་ལ་དམིགས་ནས། དེ་བདེན་གྲུབ་ཏུ་འཛིན་པའི་གི་འཛིན་པ་ཅིག་ཡོད་ཕྱིར། སྟོང་ཉིད་ལ་དམིགས་ནས། དེ་བདེན་གྲུབ་ཏུ་མ་ནོར་བ་ཡིན་པར་ཐལ། སྟོང་པ་ཉིད་ད་ག་རང་ཁྱོད་ཀྱི་ཞེན་ཡུལ་ལ་བཞག་དགོས་པ་གང་ཞིག་ད་ཡིན་ད། ཡ་དེ་ལ་མ་ནོར་ཕྱིར། ད་གང་མ་འགྲོ། སྟོང་ཉིད་བདེན་མེད་རྟོགས་པའི་རྗེས་དཔག་ཚད་མ་ཞེན་ཡུལ་དེ་སྟོང་ཉིད་དེ་ཡིན་པའི་ཕྱིར། སྟོང་ཉིད་བདེན་མེད་ཟེར་གི་མེད། སྟོང་ཉིད་བདེན་མེད་ཟེར། སྟོང་ཉིད་འོ་སྙམ་པའི་གི། སྟོང་ཉིད་རིགས་ཤེས་རྗེས་དཔག་མ་ནོར་བ། ཅིའི་ཕྱིར། མ་ནོར་བ་ཡིན་པར་ཐལ། སྟོང་པ་ཉིད་ད་ག་རང་ཁྱོད་ཀྱི་ཞེན་ཡུལ་ལ་བཞག་དགོས་པ་གང་ཞིག་ད་ཡིན་ད། ཡ་དེ་ལ་མ་ནོར་ཕྱིར། ད་གང་མ་འགྲོ། སྟོང་ཉིད་བདེན་མེད་རྟོགས་པའི་རྗེས་དཔག་ཚད་མ་ཞེན་ཡུལ་དེ་སྟོང་ཉིད་དེ་ཡིན་པའི་ཕྱིར། སྟོང་ཉིད་བདེན་མེད་ཟེར་གི་མེད། སྟོང་ཉིད་བདེན་མེད་ཟེར། སྟོང་ཉིད་འོ་སྙམ་པའི་གི། གང་ཡིན་པ་དེ། དབུ་མ་རང་རྒྱུད་པ་སོགས་ཀྱིས། དབུ་མ་རང་རྒྱུད་པ་ལ་ཐ་སྙད་བདེན་པ་ཡིན་ཟེར་བ་རེད། ཡིན་ཟེར་བའི་སྐབས་དེ་ལ་གཅིག་ཡིན་ཟེར་བ་རེད། ཡང་ད་དེ་རེད། དེ་འདྲ་བའི་གི་རྗེས་དཔག་ཚད་མ་དེ་ཆོས་ཅན། ཁྱོད་ཀྱིས་ཧ་གོ་སོང་བ། ཡ། སྟོང་ཉིད་བདེན་པར་འཛིན་པའི་གི། ཧ་གོ་སོང་བ། སྟོང་ཉིད་བདེན་པར་འཛིན་པའི་གི། བདེན་འཛིན་གྱི་ཞེན་ཡུལ། ཁེགས། ཨོ་བྱས་ཙང་དེ་ཡིན་ད། ད་ཡིན་དུས་ད་ཉོན། ཁྱོད་ཀྱིས། ཡ། སྟོང་ཉིད་བདེན་པར་འཛིན་པའི་གི། བདེན་འཛིན་གྱི་ཞེན་ཡུལ་མི་ཁེགས་པ་ཡིན་པར་ཐལ། ཁྱོད་རང་ཉིད་ཀྱིས། སྟོང་ཉིད་བདེན་གྲུབ་ཉིད་དུ་འཛིན་པའི་ཕྱིར། རྟགས་མ་གྲུབ། རྟགས་མ་གྲུབ། ས། སྟོང་ཉིད་བདེན་མེད་དུ་རྟོགས་པའི་གི། སྟོང་ཉིད་བདེན་མེད་དུ་རྟོགས་པའི་གི་རྗེས་དཔག་དེ་ཆོས་ཅན། སྟོང་ཉིད་འཛིན་པའི་བློ་ཡིན་པའི་ཕྱིར། སྟོང་ཉིད་བདེན་མེད་དུ། ཨོ་སྟོང་ཉིད་བདེན་མེད་དུ་རྟོགས་པའི་རྗེས་དཔག་དེ་ཆོས་ཅན། སྟོང་ཉིད་བདེན་གྲུབ་ཏུ། མི་འགྱུར། ཨོ་ཚ། སྟོང་ཉིད་བདེན་མེད་དུ་འཛིན་པ་དེ་ཆོས་ཅན། ད་ཡ། སྟོང་ཉིད་བདེན་མེད་དུ་རྟོགས་པའི་རྗེས་དཔག་དེ་ཆོས་ཅན། རྗེས་དཔག་ཚད་མ་ཡིན་ན་སྟོང་པ་ཉིད་མི་འཛིན་པའི་ཕྱིར། སྟོང་ཉིད་བདེན་མེད་དུ་རྟོགས་པའི་རྗེས་དཔག་དེ་ཆོས་ཅན། སྟོང་ཉིད་བདེན་མེད་དུ་རྟོགས་པའི་རྗེས་དཔག་དེ་ཆོས་ཅན། ཨོ་སྟོང་ཉིད་བདེན་མེད་དུ་འཛིན་པའི་འཛིན་པ། མི་འདུག་རེད་མི་འདུག་བ། དེ་འདྲ་བ་དེ་ཆོས་ཅན། ཁྱོད་ཀྱིས་སྟོང་ཉིད་བདེན་མེད་དུ་མི་འཛིན་པ། འཛིན་གྱི་མི་འདུག་བ། མི་འཛིན་ན་དེ་འདྲ་བ་དེ་ཆོས་ཅན། སྟོང་ཉིད་བདེན་པར་མེད་པའོ། མི་སྙམ། མི་སྙམ་རེད་ད། ད་ཡིན་ད་རྗེས་དཔག་ཚད་མ་ཡིན་ན། རྗེས་དཔག་ཚད་མ་ཡིན་ན། སྟོང་ཉིད་བདེན་མེད་ཡོང་མི་ཉན་པས་ཁྱབ། རྗེས་དཔག་ཚད་མ་ཡིན་ན། ད་ལོང་བ་ཁྱོད། བྱས་ཙང་སྟོང་ཉིད་བདེན་མེད་ཡོང་སྙམ་པའི་གི་རྗེས་དཔག་ཚད་མ་དེ་ཆོས་ཅན། ཆོས་ཅན། འོ་ད་ཡིན་ད། སྟོང་ཉིད་བདེན་མེད་ཡིན་པ་འཛིན། བདེན་མེད་ཡིན་པ་འཛིན། མི་འཛིན་ཡིན་པ་ད་རྟོགས་པའི་ཕྱིར། སྟོང་ཉིད་བདེན་མེད་ཡིན་པ་མི་འཛིན་པ་ཡིན་པར་ཐལ། ད་ཡིན་ད་སྡོད་སྡོད་སྡོད་ཨ། དེ་འདྲ་བ་དེ་སྟོང་ཉིད་བདེན་མེད་ཡིན། ག་ལེ་ག་ལེ་བྱེད་ཨ། སྟོང་ཉིད་བདེན་མེད་ཡིན་པ་མི་འཛིན་པ་ཡིན་པར་ཐལ། སྟོང་ཉིད་བདེན་གྲུབ་ཏུ་འཛིན་པའི་གི། འཛིན་པ་དེ་གི་ཞེན་ཡུལ། དེ་ཕྱིར། ཨ་ལོ། ད་ཅིག་ཆགས་ཁེ། ད་ཡིན། འོ་ཡ། སྟོང་ཉིད་བདེན་གྲུབ་ཏུ་འཛིན་པའི་གི། སྟོང་ཉིད་བདེན་མེད་དུ་རྟོགས་པའི་གི་ཚད་མ་ཡིན་ན་བདེན་གྲུབ་ཏུ་འཛིན་པའི་འཛིན་པ་གི། ཞེན་ཡུལ། མ་ཟད་ཁེགས་པས་ཁྱབ། སྟོང་ཉིད་བདེན་མེད་དུ་འཛིན་པའི་འཛིན་པ་ཡིན་ན། སྟོང་ཉིད་བདེན་གྲུབ་ཏུ་འཛིན་པའི་གི། འོ་ཡ་ད་དུའང་། འོ་ཡ་འཛིན་པ་གི་ཞེན་ཡུལ་མི་ནུས་པས་ཁྱབ་ཟེར་བ་ཡིན་པའི་ཕྱིར། ཡིན་ཙང་སྟོང་ཉིད་བདེན་མེད་ཡོད་སྙམ་པའི་རྗེས་དཔག་དེ་ཆོས་ཅན། འོ་ད་དེ་ཆོས་ཅན་ཡིན་ད། ཁྱོད་ཀྱིས་སྟོང་ཉིད་བདེན་གྲུབ་ཏུ་འཛིན་པའི་འཛིན་པ་གི་ཞེན་ཡུལ་མ་ཁེགས་པར་ཐལ། ད་ཚར་རེད། འོ་ད་དེ་འདྲ་བ་དེ་ཆོས་ཅན། སྟོང་ཉིད་བདེན་མེད་དུ་རྟོགས་པའི་གི་རྗེས་དཔག་མ་ཡིན་པར་ཐལ། མ་ཟད་མ་ཟད། སྟོང་ཉིད་བདེན་མེད་རྟོགས་པའི་རྗེས་དཔག་མ་ཡིན་པར་ཐལ། མ་ཡིན་པའི་རྒྱུ་སྟོང་ཉིད་ལ་དམིགས་ནས། དེ་བདེན་མེད་ཡོད་སྙམ་པའི་གི་རྗེས་དཔག་མ་ཡིན་པར་ཐལ། འོ་ཡ། བདེན་མེད་ཡོད་སྙམ་པའི་རྗེས་དཔག་མ་ཡིན་པར་ཐལ། མདོར་ན་དོན་དམ་པའི་སྟོང་པ་ཉིད་རྟོགས་པའི་གི་རྗེས་དཔག་དེ་ཆོས་ཅན་ཟེར་བ་ར་གོ་སོང་ཨ། དོན་དམ་པའི་གི་སྟོང་པ་ཉིད་རྟོགས་པའི་གི་རྗེས་དཔག་ཅིག་ཡོད་ཕྱིར། བྱས་ཙང་ཡོད་པ་ཡིན་ཙང་སྟོང་གཞི་ཆོས་ཅན། གཞི་སྟོང་ཉིད་ལ་དམིགས་ནས། དེའི་སྟེང་གི་བདེན་མེད་རྟོགས་པའི་གི་རྗེས་དཔག་ཅིག་ཡོད་ཕྱིར། བདེན་མེད་རྟོགས་པའི་རྗེས་དཔག་ཅིག་ཨོ། ཨ་ལོ། ཨོ། ཡོད་ཀྱི་མ་རེད་བ། ཨོ་གཞི་སྟོང་ཉིད་ལ་དམིགས་ནས། གཞི་སྟོང་ཉིད་ལ་དམིགས་ནས། གཞི།